འཕོ་བ་རྒྱག་མཁན་ཐམས་ཅད་ཀྱིས་གཟབ་གཟབ་བྱེད་དགོས་ཡག་གི་གལ་ཆེན་པོ་རེད་འདུག་བ། ད་ང་ཚོ་མི་ཤི་ཚར་དུས་ལམ་སང་འཕོ་བ་རྒྱག་ཡག་ཅིག་ཡོད་རེད། དེ་སྤྱིར་བཏང་ད། འདི་འབྱུང་བ་ཐིམ་རིམ་ལ་སོགས་པ་དེ་ཚོ་འབྲེལ་ཏེ་ད་རྒྱུད་ཀྱི་དགོངས་པ་འདི་ནང་ལ་མང་པོ་འདུག་བ། དེ་ཚོ་ལ་བལྟས་བྱས་ནས་རབ་བྱུང་ན་རང་ཉིད་ཡང་ཅིག་ག་ལ་གང་འཚམ་ཅིག་རྟོགས་པ་ཅིག་མ་སླེབས་ན། དེ་ནས་ད་མཚན་ཉིད་ཐིག་པ་ལྟ་བུ་ཡོད་ན་ས་དང་པོ་མ་སླེབས་ན་འཕོ་བ་རྒྱབ་མི་རུང་བ་འདྲ་པོ་ཅིག་ཤེས་ཀྱི་ཡོད་རེད། ད་འདིའི་སྐབས་སུ་ལ་ད་ལྟ་མི་བསྐྱོད་རྡོ་རྗེ་གིས་ད་དེང་སང་གི་དུས་ཚོད་ལ་ཡ་ཞལ་ལུང་དང་དེ་ཚོ་ད་ཡེ་ཤེས་ཀྱི་འོད་གསལ་དང་ལམ་གྱི་འོད་གསལ་དེ་ཚོ་འབྲེལ་དེ་ལ་གཞི་ཞེ་དྲག་མ་བཅོས་པ་བྱས། ད་ཤི་ཚར་བའི་སྐབས་སུ་ལ་རོ་མདོག་ལ་ལྟ་ཡ་དང་སྐེ་ལ་ལག་པ་འདི་འདྲ་ཐུག་ནས་རྩ་ཤིང་ཆད་འདུག་མི་འདུག་ལྟ་ཡ། ནང་དབུགས་དང་ཕྱི་དབུགས་ཆད་མ་ཆད་དེ་ཚོ་ལ་ལྟ་ནས་འཕོ་བ་རྒྱག་ཡ་དེ་གཞུང་གི་དགོངས་པ་དང་ཕལ་ཆེར་མཐུན་གྱི་མེད་པ་འདྲ་བོ་ཅིག་ད་ཕལ་ཆེར་ཟེར་དགོས་ཡ་མི་འདུག་གཞུང་གི་དགོངས་པ་མཐུན་གྱི་མེད་པ། འདི་ལུང་འདི་ཡེ་ཤེས་ཐིག་ལེ་གི་རྒྱུད་དང་བཀའ་དཔེ་དེ་ཚོ་ནང་ལ་ལུང་དྲངས་ནས། ད་ནི་འདི་ད་སྒྱུ་ལུས་ནང་གི་འོད་གསལ་ཕྱི་དང་ལམ་གྱི་འོད་གསལ་འཆར་ཚུལ་གྱི་ཐོག་ནས་དེ་ནས་འཕོ་བ་རྒྱག་དགོས་ཡ། འཕོ་བ་རྒྱག་སའི་ཡུལ་དེ་ཡང་གང་ཟག་ཐ་མལ་པ་ཡིན་ན་དེ་ནས་རྟགས་དང་ག་འདྲ་ཞིག་ཡོང་གི་ཡོད་མེད། ལམ་པ་ཡིན་ན་ལམ་པ་ཟེར་ན་ཉམས་ལེན་པ། ལམ་པ་ཡིན་ན་དེ་ནི་དེ་ཚོ་གྲས་ལ་ཡ་དེ་ནས་རྟགས་དང་དེ་ཚོ་ལ་བརྟེན་ནས་ག་འདྲ་ཞིག་ཡོང་གི་ཡོད་མེད་དེ་འོད་གསལ་འཆར་ཚུལ་གྱི་ཐོག་ནས་གཞི་ལམ་གྱི་འོད་གསལ་འཆར་ཚུལ་དེ་རང་གི་ཉམས་མྱོང་གི་ཐོག་ནས་དེ་ནི་ཕ་རོལ་པོ་ལ་ཡ་འཕོ་བ་བརྒྱབ། འོ་དེ་འདྲ་ཞིག་ཐུགས་དམ་གསོལ་འདེབས་ལ་སོགས་པ་བྱེད་ཡ་མ་གཏོགས། ཤི་མ་ཐག་ཏུ་རོ་ཙོག་ཙོག་བཞག་དེ་ནི་ཐུགས་དམ་བསྡད་འདུག་ཟེར་ལབ། འོ་འདུག་ཟེར་བྱས། དེ་ནི་དེ་ལ་ཡ་ད་འཕོ་བ་རྒྱག་ཡོང་དུས་ཡང་དུས་ཚོད་གཅིག་གི་ཐོག་ལ་བྱང་སེམས་སྐར་མ་ཡིན་ན་ཅིག་བབས་སོང་། ད་འཕོ་བ་རྒྱབ་རན་འདུག་ཟེར་དེ་ཚོ་གྲས་དེ་ཕལ་ཆེར་བོད་ཀྱི་བླ་མའི་རྟོག་བཏགས་ཡིན་པའི་བཟོ་འདྲ་ཞིག་གསུང་གི་འདུག་བ། དེ་ཚོ་གྲས་དེ་དེ་ཚོ་ནང་ལ་ཡ་ཞིབ་པར་བསླབ། སོ་སོ་གི་ཉམས་ལེན་གང་ལ་གང་འཚམ་ཅིག་བྱས་ནས། དེ་ནས་ཅིག་ཉམས་ལེན་གྱི་རིམ་པ་ལ་བརྟེན་ནས་ང་གཞི་དང་ལམ་གྱི་འོད་གསལ་འཆར་ཚུལ་དེ་ཚོ་གྲས་དེ་དང་རིམ་པ་གསུམ་གྱི་དེ་ནས་ཅིག་གི་དེ་ཉམས་ལེན་ཡག་པོ་ཡོད་པ་ཡིན་ན་དེ་ནི་ཁོ་དང་པོ་འོད་གསལ་གྱི་ངང་ལ་བརྒྱལ་འགྲོ་བ་རེད། ཨ་ནི་འོད་གསལ་གྱི་ངང་ནས་ཡ་སླར་ཡང་ཟུང་འཇུག་གི་སྐུ་ལ་ཡ་ལྡང་ཡོང་ཡ་ལ་སོགས་པ་དེ་འདྲ་ཡོད་པ་རེད། དེ་ནི་ཟུང་འཇུག་གི་ཉམས་ལེན་དེ་ཚོ་ལ་བརྟེན་ནས་འཕོ་བ་བརྒྱབ་ན། དེ་ནི་ཉེས་པ་ཆེན་པོ་ཡོད་ཡིན། དེ་ཡིན་དུས་འཕོ་བ་རྒྱག་པའི་དེ་ཚོ་གྲས་བླ་མ་རྣམ་པ་ཚོས་ཀྱིས་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད་ཟེར་གསུངས། ད་དེ་ཚོ་གྲས་དེ་ཤོག་གྲངས་ཨིན་གྲངས་486ནང་ལོགས་ལ་ཡ་འདི་ག་རེ་ཟེར་ན་རླུང་སེམས་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རླུང་སེམས་དབྱེར་མེད་རེད་པ། རླུང་སེམས་དབྱེར་མེད་དང་འབྲེལ་བ་ཡོད་པ་ཆགས་ཡོང་དུས་དེ་ལ་བརྟེན་ནས་འོད་གསལ་འཆར་ཚུལ་གྱི་ཐོག་ནས་དེ་ནི་སྒྱུ་ལུས་འོད་གསལ་གྱི་ཐོག་ནས་ཟུང་འཇུག་འཇུག་ལྡང་གི་ཐོག་ནས་དེ་ནི་ཕྱི་རྟགས་ནང་རྟགས་ཆ་ཚང་ལ་ཡ་ལྟ་དགོས་ཡ་ཞིག་རེད་མ་གཏོགས། སེམས་ཀྱི་ཉམས་ཅིག་གི་འོད་གསལ་འཆར་ཚུལ་ལ་ཡང་སེམས་ཉིད་ཀྱི་འོད་གསལ་འཆར་ཚུལ་ལ་ཡང་དེ་ནི་གང་ཟག་གི་བློ་ཡི་རིམ་པ་དང་སྦྱར་ནས་དྲོད་རྟགས་ལྟ་དགོས་ཡ་ཞིག་མ་གཏོགས་ཕྱི་ཡི་དྲོད་རྟགས་གཅིག་པུ་ལ་བརྟེན་ནས་འཕོ་བ་བརྒྱབ་པ་ཡིན་ན་ཉེས་པ་ཆེན་པོ་ཡོད་ཚུལ། ད་དེ་ཚོ་གྲས་ཡེ་ཤེས་ཐིག་ལེ་གི་རྒྱུད་ཀྱི་དགོངས་པ་གཞི་ལ་བཞག་ནས་མང་པོ་གསུང་གི་འདུག་བ། འོ་དེ་ཚོ་གྲས་དེ་སྤྱིར་བཏང་ང་ཚོ་སྦྱོང་བརྡར་བྱེད་ཡ་གལ་ཆེན་པོ་ཡིན་ས་རེད།